ཡ་ཅི་ཁ་སང་དེ་ནོ་དེ། འོར་ཀི་རགས་རིམ་ཙམ་ཟིག་དེ་ར། སྦྱར་བ་ཞེས་པ་དེ་ཆི་མོ་ཟིག་ཡིན་འདྲ། སྒྲ་གཅིག་གིས་དོན་གཉིས་སྟོན་གོ་ནོ་དེ་མོ་ཟིག་ཡིན་ན། ཨོ་ལེ། སྒྲ་གཅིག་གིས་དོན། དཔེ་དོན་གཉིས་ཀ་སོ་སོ་སྟོན་གོ་ནོ་ཟིག་ཡིན་ད་མོ། སྦྱར་བ་ཟེར་ད་འདི་དོན་དམ་པའི་ཆུ་བོ་ལ་དེ་ར་ཟིག་འབྱོར་ནི་དེ་མོ་ཟིག་ཡིན་གི་མེད་གི། དེ་དོན་གི་ད་འདི་ཕྲད་ར་མིང་གི་ལ་ཁ་ནས་འཇོག་གོ་ནི་རེད། ཕྲད་ར་མིང་གི་ལ་ཁ། ཡང་ན་བྱ་ཚིག་ར་མིང་ཚིག་གི་ལ་ཁ་ནས་འཇོག་རྒྱུ་ན་འདྲ། ཡང་ན་ཕྲད་དང་མིང་ཚིག་གི་ལ་ཁ་ནས་འཇོག་རྒྱུ་ན་འདྲ། དེ་མོ་ཡེད་དགོས་མོ། ཨ་ལེ། དེ་མ་ཡིན་ན་ད་ད་གི་འདི་ལེགས་སྦྱར་གི་སྐད་གི་འདི་མོ་ཨ་ན་མ་ན་ཟིག་ཡོང་གི་མེད་གི། དེ་ནས་མཉམ་ཉིད་ཟེར། མཉམ་ཉིད་ཡིན་ན་གཙོ་བོ་ཆི་ཟིག་ཡིན་འདྲ། ཨོ། སྒྲ་གི་གཅོད་མཚམས་ཡིན་ན་ཟེར། སྒྲ་དང་ཡང་ན་ཚིག་གི་གཅོད་མཚམས་གི་དབང་གིས་དོན་སོ་སོར་གོ་རྒྱུ་ཡོད་པ་ཟིག་ཡིན་ན། ཨོ་ཡ། སྒྲ་ར་ཚིག་གི་གཅོད་མཚམས་དེ་གཙོ་བོ་རེད་གོ། ཨོ་ལེ། དེ་དང་ད། འདི་ཚིག་གི་གཅོད་མཚམས་གི་སྟེང་ནས་དཔེ་ར་དོན་གཉིས་ཀ་སོ་སོར་འཇོག་རྒྱུ་ཡོད་པ། གོ་རྒྱུ་ཡོད་པ་དེ་མོ་ཟིག་རེད། དེ་དང་ན་སྦྱར་བ་ར་གཉིས་ཀ་ཁྱད་པར་ཡོད་གི། སྦྱར་བ་གི་སྒྲ་གཅིག་གིས་དཔེ་ར་དོན་གཉིས་ཀ་སོ་སོ་སྟོན་པ་ཟིག་རེད། འོ་ན་འདི་ནི་གཙོ་བོ་ཚིག་གི་གཅོད་མཚམས་གི་དབང་གིས་ད་དཔེ་ར་དོན་གཉིས་ཀ་སོ་སོར་གོ་ཐུབ་པ་དེ་མོ་ཟིག་རེད་མོ། ཨ་ལེ། དེ་དང་ཁི་གཉིས་ཁྱད་པར་ཡོད་གི་གོ། དེ་གཅིག་རེད། དེ་འདྲ་ཅིག་སྨད་པའི་དཔེ་ར་འདི། བསྔགས་པའི་དཔེ་གཉིས་ཀ་ཡིན་ན། ཨོ་ལེ། སྨད་པའི་དཔེ་ཡིན་ན་གཙོ་བོ་ཆི་ཟིག་སྨད་གོ་གི། དཔེ་ར་དཔེ་ཅན་གཉིས་ཀ་གི་དཔེ་ལ་སྨད་གོ་ནི་ཡིན་ན་ཟེར། ཨོ་ལེ། ད་དཔེ་ལ་སྐྱོན་སྦྱར་རེ། དཔེ་ལ་བ་གི་ཞན་ཆ་དང་བ་གི་དེ་སྐྱོན་ཆ་འདི་མོ་མང་ང་ཟིག་གོ་གི་ཟེར། དེ་ཟེར་གོ་ལ་ཟེར། ཨོ་ཡ། དེ་དཔེ་གི་སྐྱོན་ཆ་མང་ང་ཟིག་བརྗོད་ལི་ར། ད་དཔེ་ཅན་དཔེ་ལ་བལྟས་ན་ལྷག་གི་དེ་ཟེར་བ་མོ། ཨ་ལེ། འདྲ་ནི་མི་ཚིག་གི་ལྷག་གི་དེ་ཟེར་ཡོད། དེ་ན་བསྔགས་པ་ཡིན་ན་གང་བསྔགས་པོ་ནི་ཡིན། ཡང་དཔེ་ལ་བསྔགས་ནི་ཡིན་ན་ད་ཅི་ལས་ལྡོག་པ་རེད། ད་ད་ཅི་གི་སྨད་པ་ལས་ལྡོག་པ་རེད། དཔེ་ལ་བསྔགས་པ་བརྗོད་ནས་དཔེ་ཅན་འདྲ་གཉིས་ཀ་འདྲ་གི་དེ་ཟེར་གོ་གི་མོ། ཨོ་ཡ། ཨ་ཡ། དེ་ཡི་སྟེང་ན་ད་གི་འདི་ཆོ་གི་ནང་ན་མཚུངས་པ་གསལ་བྱེད་ཀྱི་སྒྲ་གང་གང་མེད་གི། གང་གང་ཡོད་གི། སྦྱར་བ་ཡིན་ན་མཚུངས་པ་གསལ་བྱེད་ཀྱི་སྒྲ་ཡོད་གི། སྦྱར་བའི་དཔེ་ཡིན་ན། མཚུངས་པ་གསལ་བྱེད་ཀྱི་སྒྲ་ངེས་པར་ཐོན་དགོས་ནི་ཡིན་མོ། ཡིན་ད་ཟེར། ཨོ་ལེ། དེ་ན་ད་གི་བསྔགས་པ་ར་སྨད་པ་ལྟ་བུ་ཡིན་ན་ཁིར་གེ་འདི་མཚུངས་པ་གསལ་བྱེད་ཀྱི་སྒྲ་ཡོད་གི། འདི་དེ་དཔེ་འཇོག་རྒྱུ་ན་ད་འདི་པདྨ་རྡུལ་མང་ཟླ་བ་མཛེས། དེ་དག་ལས་ཀྱང་ཁྱོད་ཀྱི་བཞིན་མཚུངས་པ་ལས་ཀྱང་ཟེར་གོ་ཁ་ཟེར། ཨོ་ལེ། མཚུངས་ནི་འདྲ་ནི་མི་ཚིག་གི་དེ་ལ་བལྟས་ན་ར་གདོང་ལྷག་གི་དེ་ཟེར་ཡོད་གི་མོ། ཨོ་ལེ། དེ་དོན་གི་བསྔགས་པ་ཡིན་ན་ར་དེ་རེད། འདིའི་སྟེང་ནས་ར་ཁིར་གེ་མཚུངས་པ་གསལ་བྱེད་ཀྱི་སྒྲ་ཡོད་ནི་རེད། དེ་དག་ཁྱོད་དང་མཚུངས་ཞེས་པ་ཟེར་གོ་མོ། ཨོ་ཡ། པདྨས་མཚུངས་པ་དག་ཀྱང་སྐྱེད། ཟླ་བ་བདེ་མཆོག་གཙུག་ན་མཛེས། དེ་དག་ཁྱོད་དང་མཚུངས་ཞེས་པ་ཟེར་གོ་མོ། ཨ་ལེ། དེ་དག་འདིའི་ནང་ན་ར་མཚུངས་པ་གསལ་བྱེད་ཀྱི་སྒྲ་དངོས་སུ་ཐོན་ནོ་ཁ། དེ་ནས་བརྗོད་འདོད་རེད། བརྗོད་འདོད་ཡིན་ན་ད་དཔེ་ར་དཔེ་ཅན་གཉིས་ཀ་ཅི་ཕྱིར་དགོས་ནི། མཆོག་དམན་ཆི་ཟིག་ཡོད་ན་ཆོག་གི། སྐྱོན་ཡོད་ན་ར་འདྲ། ཡོན་ཏན་ཡོད་ན་ར་འདྲ། ངས་ཁྱེད་གཉིས་ཀ་འདྲ་གི་ཟེར་བརྗོད་ན་འདོད་གི་ཟེར་དང་ནི་ན་ཟེར། ཨོ་ལེ། བརྗོད་འདོད་དེ་གཙོ་བོ་བཟུང་བཏང་ནི་རེད་མོ། དེ་གཅིག་རེད། དེ་ནས་ད། ག་རེ། འགལ་བའི་དཔེ་རེད་ལ། ཨོ་ཡ། འགལ་བའི་དཔེ་རེད། འགལ་བའི་དཔེ་ཡིན་ན་ཁིར་གེ་ཆི་མོ་ཟིག་རེད། དཔེ་དང་དཔེ་ཅན་གཉིས་ཀ་གི་ཁྱད་ཆོས་འདྲ་ནི་རྣམ་པ་མི་འདྲ་ནི་དེ་མོ་ཟེར་གོ་གི་མོ། ཨོ་ལེ། ངོ་བོ་ཐ་དད་པ་དང་ན་ངོ་བོ་འགལ་ལི་ད་ནི་ངོ་བོ་མི་འདྲ་བ་དེ་མོ་ཟིག་ད། ད་འདི་ནས་སྤྱིར་བཏང་གི་ཅིག་འགལ་ཟེར་གོ་ནོ་ལྡོག་ཟླ་སྟོན་པ་ཟིག་མ་རེད་གོ། འདི་ནས་འགལ་ཟེར་གོ་ནོ་སྤྱིར་བཏང་གི་ཅིག་འགལ་བ་ཟེར་གོ་ནོ་ལྡོག་ཟླ་སྟོན་པ་ཟིག་རེད་དྲ་ར། སྐབས་འདི་ནས་བཤད་གོ་ནོ་ཐ་དད། དངོས་པོ་ཐ་དད་ངོ་བོ་མི་འདྲ་བ་ཟིག་བཤད་གོ་གི། ཨོ་ལེ། འགལ་ལི་ད་ནོ་རྒྱུན་ལྡན་གི་བཤད་གོ་ནོ་དེ་དང་ཙི་གེ་ཟིག་མི་འདྲ་གི། མཚུངས་པའི་ཁྱད་ཆོས་འདྲ་ནི་ངོ་བོ་ཐ་དད་པ་དེ་མོ་ཟིག་འགལ་བའི་དཔེ་དེ་ཟེར་གོ་གི། ད་རྩ་བའི་དཔེར་བརྗོད་གི་ནང་ན་འདི་ག་འདབ་བརྒྱ་པ། སྟོན་ཟླ། ཁྱོད་ཀྱི་གདོང་གསུམ་པོ་ད་རྣམ་པར་འགལ་ཟེར་དེ་ཟེར་ཡོད་གི་མོ། ཨོ་ལེ། གསུམ་པོ་ནི་ཕན་ཚུན་རྣམ་པར་འགལ་ཞེས་པ་ཟེར། ད་དོན་དམ་པའི་ཁིར་ཆོ་ངོ་བོ་ཐ་དད་པ་རེད་དེ་བཤད་གོ་དེ་རེད། ཨོ་ལེ། དེའི་ཤུགས་ན་ཁིར་ཆོ་འདྲ་ནོ། མཛེས་པའི་ཆ་ནས་འདྲ་ནོ་དེ་སྟོན་གོ་ནི་རེད། དེ་ནས་ཕྱི་དགག་པའི་དཔེ་ཡིན་ན་ཟེར། དགག་པའི་དཔེ་འདིའི་ནང་ན་མཚུངས་པ་གསལ་བྱེད་ཀྱི་སྒྲ་ཡོད་གི། དགག་པའི་དཔེ་གི་ནང་ན་མཚུངས་པ་གསལ་བྱེད་ཀྱི་སྒྲ་མེད་ད་ཡིན་ན་ཟེར། ཨོ་ལེ། དེ་ན་ཁིར་གི་ནང་ན་ཆི་ཟིག་ཡོད་དྲ། དགག་སྒྲ་ཡོད་གི་མོ། མ་མིན་མིན་མེད་གི་དགག་སྒྲ་གང་རུང་ཟིག་ལ། ཨོ་ཡ། རྩ་བའི་དཔེར་བརྗོད་ནང་ན་ར་དེ་ཡོད་མོ། དྲི་མ་ལྡན་ཞིང་བླུན་གྱུར་པའི། ཟླ་བ་ནི་ཁྱོད་གདོང་དང་། འགྲན་པར་ནུས་པ་ནམ་ཡང་མེད་ཟེར་གོ་ཁ། ཨོ་ལེ། འདིའི་ནང་ན་མཚུངས་པ་གསལ་བྱེད་ཀྱི་སྒྲ་ཡོད་ནི་མ་རེད་གོ། དགག་པའི་དཔེ། 20་པ་དགག་པའི་དཔེ་ཟེར། ད་དགག་གོ་གི། འདི་དཔེ་ལ་དགག་གོ་གི། དཔེ་དོན་གི་འདི་འགྲན་ཟླ་མི་ཡོང་གི་ཟེར་དགག་གོ་གི་མོ། ཡ། དེ་ཤུལ་ནས་ཞིག་ངོ་བསྟོད་ཀྱི་དཔེ་ཟེར་གོ་ལ། ངོ་བསྟོད་ཀྱི་དཔེ་འདི་ལ་མིང་གི་རྣམ་གྲངས་ད་རུང་ཆི་ཟིག་ཡོད་དྲ། ངོ་བསྟོད་ཀྱི་དཔེ་ལ་མཛེས་པའི་དཔེ་ཡང་ཟེར་ར་ཡིན་ན་ཟེར། མཛེས་པའི་དཔེ་ཟེར། ད་འུ་ཅག་ངོ་དགའ་ཡིན་ཟེར་གོ་ནོ། ད་མི་ཡག་ན་ར་ཡག་གི་ཟེར་བཤད་ལི་ར། ད་མི་ལེགས་ན་ར་ལེགས་གི་ཟེར་བཤད་གོ་ནོ་དེ་མོ་ཟིག་ཡིན་ན། ཨོ་ལེ། དེ་ན་གང་ང་ངོ་བསྟོད་ལས་གོ་ནི་ཡིན་དྲ། དཔེ་དང་དཔེ་ཅན་གཉིས་ཀ་གི་དཔེ་ཅན་ལ་ངོ་བསྟོད་ལས་གོ་ནི་རེད་ལ་ཟེར། ཨོ། དཔེ་ལ་ འགྲན་ཟླ་མི་ཚུགས་བཞིན་དུ་ད་ཨོ་འགྲན་གི་ཟིག་འདྲ་གི་ཟིག་དེ་ད་དཔེ་ཅན་ལ་ངོ་བསྟོད་བྱེད་གོ་ནི་ཟིག་ཡིན་ན་ཟེར། ཨོ་ཡ། ཨོ་ཡ། དེ་དང་ན་ཁིར་གཉིས་ཀ་འདི་ཁྱབ་ཆེ་ཆུང་ཟེར་ན་ར་འདྲ་གི། དཔེ་འཇོག་སྟངས་གི་ལ་ཀ་ཁྱབ་ཆེ་ཆུང་ཟེར་ན་ར་འདྲ་གི། ད་རྒྱུན་ལྡན་གི་བཤད་གོ་ནོ་ར་དཔེ་འཇོག་རྒྱུ་ན་འུ་ཆོ་རྩ་བའི་དཔེར་བརྗོད་གི་ནང་ནས་ར་དེ་ཟེར་གོ་གི། འདི་བུ་མོ་དེའི་གདོང་དོན་དུ་རི་དྭགས་གི་མིག་གིས་བརྒྱན་གི་ཟེར། རི་དྭགས་མིག་གིས་མཚན་དུ་ཟེར་ལ། ཨོ་ཡ། དེ་དང་ན་ད་ཅི་རི་དྭགས་གི་ལུས་སྟེང་གི་ཆ་ཤས་ཟིག་རེད་མོ། ཨོ་ལེ། འདི་ག་ཁྱོད་གདོང་རི་དྭགས་མིག་གིས་མཚན་ཟེར། ཟླ་བ་རི་དྭགས་ཉིད་ཀྱིས་མཚན་ཟེར་གོ་ནོ་ལུས་ཧྲིལ་བོ་གི་བཤད་གོ་གི། དེ་ན་ད་ཁྱབ་ཆེ་ཆུང་ཟེར་ན་ར་འདྲ་གི། ཆ་ཤས་དང་ཧྲིལ་བོ་གི་ཟེར་ན་ར་འདྲ་གི། ཨོ་དེ་དང་ན་ཁི་གཉིས་ཁྱབ་ཆེ་ཆུང་གི། ཡང་འུ་ཆོ་རྩ་བའི་འདི་ཆི་ཟིག་ཡིན་ད་གི། མཚན་གཞིའི་དཔེར་བརྗོད་གི་ནང་ན་ར་དེ་ཡོད། ཙན་དན་གི་དྲི་དང་ཙན་དན་ཧྲིལ་བོ་ཡིན་ནོ་གཉིས་ཀ་ཡང་ཁྱབ་ཆེ་ཆུང་ཡོད་གི། ཡིན་རུང་ཨ་ར་ད་འདི་ནས་ངོ་བསྟོད་གི་སྐབས་སུ་ཨོ་འདྲ་གི་ཟེར་དེ་གི་བཤད་གོ་གི། དཔེ་ཅན་ལ་ངོ་བསྟོད་ལས་གོ་གི། དེ་ནས་དེ་ཉིད་བརྗོད་པའི་དཔེ་ཟེར། ད་ཕྱི་མཚམས་འདི་ན་བཞག་བཞག་ལ། ཨོ་ཡ། དེ་ཉིད་བརྗོད་པའི་དཔེ། དེ་ཉིད་ཅེས་པ་དེ་ཁོ་ན་ཉིད་རེད་དེ་ཟེར། ཨོ་ལེ། ད་གང་ཁོ་ན་ཉིད་རེད་ཟེར་གོ་གི་ཟེར་ན་འདི་ནི་དཔེ་ཅན་དེ་ཁོ་ན་ཉིད་རེད་དེ་ཟེར་གོ་གི། དཔེ་ཟེར་གི་མེད་གི། དེ་ན་ཞིག་གོང་ནས་གཏན་འབེབས་ཀྱི་སྐབས་སུ་དཔེ་ཅན་གཏན་ལ་ཕབ་ནས་ཡིན་ན་ཟེར། ཨོ་ལེ། དེ་ན་འདི་ར་གཉིས་ཀ་ར་འདྲ་ས་ཡོད་གི་གོ། དེ་ཉིད་བརྗོད་པའི་དཔེ་དང་གཏན་འབེབས་ཀྱི་དཔེ་གཉིས་ཀ་འདྲ་ས་ཡོད་གི། འོན་ཀྱང་ཁི་གཉིས་ཀ་ཁྱད་པར་ཡོད་ནི་རེད། དཔེ་ཅན་དེ་ཉིད་ཡིན་པར་བརྗོད་པ་ཞིག་ལ། དེ་ཉིད་བརྗོད་པའི་དཔེ་ཟེར་གོ་གི། འུ་ཆོ་གང་ལ་ཐོན་ད། ཨོ་ད་འདི་རེད་མོ། དེ་ཉིད་བརྗོད་པའི་དཔེ་ནི་ཐོག་མར་འུ་ཆོས་ད་གི་འདི་ལྟ་གོ། དཔེ་ཆ་ངོས་ལྟ་གོ། དཔེ་དང་དཔེ་ཅན་གཉིས་ཀ་ལ་ཡོད་པའི་མཚུངས་ཆོས་དངོས་སུ་སྨོས་ནས་མཚུངས་ཆོས་དེ་དང་ལྡན་པ་འདི་ནི། དཔེ་མ་ཡིན་ཞིང་དཔེ་ཅན་དེ་ཉིད་ཡིན་པར་བརྗོད་པའི་ཤུགས་ལ་དཔེ་དང་དཔེ་ཅན་གཉིས་ཀ་ཧ་ཅང་འདྲ་བར་གོ་ནུས་པ་ཞིག་ཡིན་ཏེ་ཟེར་གོ་ནོ་ཀ། ཨོ་ད་འདི་ནི་ཕྱིར་འོ་འདི་མ་རེད་ག་རེད་ཟེར་གི་ད་གོ་ནི། དཔེ་མ་རེད་དཔེ་ཅན་རེད། དཔེ་མ་རེད་དཔེ་ཅན་རེད་ཟེར་གོ་ནི། འོན་ཀྱང་ཁིར་གི་དཔེ་མ་རེད་ཞེས་པ་གི་དཔེ་ཟིག་བཞག་གོ་ནོ། དཔེ་འཇོག་རྒྱུ་ན། ད་འདི་རེད། རྩ་བའི་དཔེར་བརྗོད་གོ་ནོ། འདི་ནི་བཞིན་ཉིད་པདྨ་མིན་ཟེར་གོ་ནོ། ཨོ་འདི་བཞིན་ཞེས་པ་འདི་ནི་གང་གི་ངོ་བཤད་གོ་གི་མོ། ཨོ་འདི་བུ་མོ་དེའི་གདོང་རེད། པདྨ་མ་རེད་ཟེར། དཔེ་དགག་བཏང་ངེ་ར་དཔེ་ཅན་འཇོག་གོ་ཁ། དཔེ་ཅན་དེ་ཁོ་ན་ཉིད་རེད། དཔེ་མ་རེད་ཟེར་གི་དག་རེད་དྲ་ར་ཁིར་གི་བཞིན་དང་པདྨ་ཆི་ཟིག་པདྨ་མ་རེད་ཟེར་བཏང་ནི། པདྨ་ཞེས་པའི་དངོས་པོ་འདིའི་ནང་ན་ད་དཔེ་ར་དཔེ་ཅན་གཉིས་ཀ་འདྲ་ནོ་དེ་ཤུགས་སུ་བསྟན་པ་རེད་མོ། ཨོ་ཡ། དེ་དང་ན་ད་འདི་ནས་བཤད་གོ་ནོ་ར་དེ་རེད། ཤུགས་ལ་དཔེ་ར་དཔེ་ཅན་གཉིས་ཀ་ཧ་ཅང་འདྲ་བ་གོ་ནུས་པ་ཞིག་རེད་ཟེར་གོ་ནོ། དཔེ་ཅན་དཔེ་རུ་འཁྲུལ་བ་ལྟར་བརྗོད་ལས་ར་དེ་ནས་དཔེ་ཅན་སྒྲུབ་ཅིང་དཔེ་དགག་པ་དེ་མོ་ཟིག་དེ་ཉིད་ཟེར་གོ་གི། དཔེ་ཅན་རེད་ཟེར། དཔེ་མ་རེད་ཟེར། དེ་ན་དཔེ་ཅན་རེད་ཟེར་བཏང་ན་སྒྲུབ་ནི་རེད་ལ། ཨོ་ལེ། འདི་ནི་བཞིན་ཉིད་ཟེར་བཏང་ན་འོ་འདི་ངོ་བོ་རེད་ཟེར་བཏང་ནི་རེད་མོ། སྒྲུབ་བཏང་ཟིག་མོ། དེ་ན་བཞིན་དུ་དཔེ་ཅན་རེད་ལ་ཟེར། ཨོ་ལེ། དཔེ་ཅན་བཞིན་སྒྲུབ་བཏང་ངེ་དཔེ་པདྨ་མ་རེད་ཟེར་དགག་བཏང་ཟིག་ཨོ་དེའི་དོན་གི་འདི་ནས་བཤད་གོ་ནོ་དེ་ཁོ་ན་ཉིད་ཟེར་ན་ར་ཆོག་གི། དེ་ཉིད་ཅེས་པ་གི་དཔེ་ཅན་སྒྲུབ་གི་བཏགས་ཡོད་གི་དེ་ཟེར། འདི་ནི་བཞིན་ཉིད་པདྨ་མིན། འདི་དག་བུང་བ་མ་ཡིན་མིག་ཅེས་པ་རྣམ་གསལ་མཚུངས་པ་ལས། དེ་ནི་དེ་ཉིད་བརྗོད་པའི་དཔེ། དེ་ན་འདིའི་ནང་ན་མཚུངས་པ་གསལ་བྱེད་ཀྱི་སྒྲ་ཨེ་ཡོད་གི། ཁྱེད་རྣམ་པ་ཅིག་དེ་རིང་འདིའི་ནང་ན་མཚུངས་པ་གསལ་བྱེད་ཀྱི་སྒྲ་ཨེ་ཡོད་གི། མེད་ཀ་ཟེར། ཨོ་ལེ། ཨོ་ད་འདི་ནས་ད་འདི་རེད་ཡ། ཚིག་གི་ནང་ང་ད་ཡིན་ད། འུ་ཆོས་སྔ་ན་བཤད་དང་དཔེ་རྒྱན་གཟུགས་ཅན་གྱི་རྒྱན་བསྡུས་བརྗོད་ཀྱི་རྒྱན་འདི་ཆོ་བཤད་དང་མོ། འོ་ན་དཔེ་རྒྱན་ཡིན་གྱི་ན་འདྲ་མཚུངས་ལྟ་བུ་བཞིན་དེ་མོ་ཟེར་གོ་ལ། མཚུངས་གསལ་གྱི་སྒྲ་ངེས་སུ་ཡོད་གི་མོ། ཨོ་ལེ། དེ་ན་ད་ད་གི་འདི་ལྟ་བུ་ཟེར་ན་དོན་དམ་པའི་ཁིར་གི་གཟུགས་རྒྱན་གྱི་ཆ་ཟིག་ཡིན་ཟེར་གོ་རེད་ལ། ཨོ་རེད་ཟེར་གི་ད་གོ་གི་མོ། རེད་འདི་རེད་འདི་མ་རེད་ཟེར་གོ་ཀ། འོ་ན་འདི་ལྟ་བུ་ཟེར་ན་འདི་ནི་བཞིན་ཉིད་ཅེས་པ་གི་འདི་ནི་བཞིན་རེད་ཟེར་བཏང་ནོ། འདི་བཞིན་ཁོ་ན་རེད་ཟེར་བཏང་ནོ་དེ་དོན་འདི་ལ། དེ་བཏང་ན་ཁིར་གི་གཟུགས་རྒྱན་གྱི་ཆ་ཟིག་ཙི་གེ་ཟིག་ནང་ན་ཡོད་ནི་རེད་གོ། རེད་དྲ་ར་ཁིར་གི་གཙོ་བོ་གང་ན་ཡོད་གི་ཟེར་ན་དཔེ་ཅན་རེད། དཔེ་མ་རེད་ཟེར། པདྨ་མིན་ཟེར། ཨོ་ལེ། འདི་ནི་བཞིན་ཉིད་པདྨ་མིན་ཟེར། འདི་དག་བུང་བ་མ་ཡིན་མིག་ཟེར། ཨོ་འདི་ན་འདི་མེ་ཏོག་པདྨ་གི་སྟེང་བ་བུང་བ་འཁོར་གོ་ནོ་དེ་དང་། བུ་མོ་དེའི་གདོང་ན་མིག་གཉིས་ཀ་ཀེམ་ཀེམ་ཡོད་གོ་ནོ་འདྲ་བའི་ཆ་ཟིག་ཡོད་དང་ནི་རེད། དེའི་རྒྱུ་མཚན་གྱིས་ད་འདི་དག་བུང་བ་མ་ཡིན་མིག་ཟེར་གོ་ནོ། ཨོ། ད་འདི་ཀེམ་ཀེམ་ཡོད་གོ་ནོ་འདི་བུང་བ་པདྨ་གི་སྟེང་ང་འཁོར་གོ་ནི་མ་རེད། བུ་མོ་དེའི་བཞིན་དང་ཡང་ན་བུ་མོ་དེའི་གདོང་ན་མིག་གཉིས་ཀ་ཀེམ་ཀེམ་ཡོད་གོ་ནི་རེད་ཅན་གོ་དེ་རེད། དེ་དང་ན་ད་འདི་ར་ཡང་ཁིར་གི་མཚུངས་པའི་ཆ་ཟིག་ཡོད་ནི་རེད། དེ་དོན་གི་དཔེ་པདྨ་འདི་དང་ཡང་ན་བུང་བ་འདི་བཞག་ནི་རེད། ཨ་ཡ་དེ་དང་ན། གོ་དོན་འདི་དཀར་དམར་གྱི་མདངས་དང་ལྡན་པའི་ངོས་སུ་ནག་ཅིང་སྣུམ་ལ་གཡོ་བའི་མཛེས་པ་འདི་ནི་པདྨ་ལ་བུང་བ་འཁོར་བ་དང་རྣམ་པ་ཀུན་ནས་མཚུངས་པས་དབྱེ་བ་འབྱེད་མི་ནུས་པ་ལྟ་བུར་གྱུར་ཀྱང་། ད་ཕྱིན་ངས་གོང་ནས་བཤད་དང་ང་། ད་ཕྱིན་ངས་གོང་ནས་བཤད་དང་ང་། དཔེ་ཅན་དཔེ་རུ་འཁྲུལ་བ་ལྟར་བརྗོད་ནས་དེ་ནས་ད་ཨོ་ད་དཔེ་མ་རེད་དཔེ་ཅན་རེད་དེ་ཟེར་གོ་གི་མོ། དེ་ནས་ད་ཐོག་མར་འདི་རེད། དཔེ་ར་དཔེ་ཅན་གཉིས་ཀ་ད་མཚུངས་པའི་དབྱེ་བ་འབྱེད་མི་ནུས་པ་ལྟ་བུར་གྱུར་ཀྱང་། དེ་འདྲའི་དཀར་དམར་གྱི་མདངས་དང་ལྡན་པ་འདི་ནི་མཛེས་མ་ཁྱོད་ཀྱི་བཞིན་ཉིད་ཡིན་གྱི། པདྨ་མ་ཡིན་ཞིང་ཟེར་གོ་ཀ། བཞིན་ཉིད་ཡིན་གྱི་གྱི་ཞེས་པ་ག་ཆི་ཟིག་རེད་འདི་ནི། གྱི་ཞེས་པ་ག་ཆི་ཟིག་རེད། འབྲེལ་སྒྲ་གི་ཕྲད་ལ་རེད་འདི་ནི། འདི་ན་ཆི་ཟིག་རེད། འདི་ཡིན་གྱི་འདི་མ་རེད་ཟེར་གོ་དུས་ས་སོ་དེ་གྱི་ཡི་འདི་ཆི་ཟིག་སྟོན་གོ་ནི་ལ། ཁ་བཤད་ལ་ཡི་ལག་ལེན་དཀའ་ཟེར། འདི་ནི་ཡིན་གྱི་ག་མ་རེད་ཟེར་གྱི་ན། ཨོ་མི་མཐུན་པ་སྟོན་པ་ཡིན་ན་ཟེར། ཨོ་ཡ་ཁིར་གི་མི་མཐུན་པ་སྟོན་གོ་ད་འདི་ཡིན་འདི་མ་རེད་ཟེར་གོ་གི་མོ། ཨོ་ལེ་འདི་ནི་བཞིན་ཉིད་ཡིན་གྱི་པདྨ་མ་ཡིན་ཞིང་། ནག་ཅིང་སྣུམ་ལ་གཡོ་བའི་འཕྲུལ་དང་ལྡན་པ་འདི་ནི་བུང་བ་མ་ཡིན་གྱི་ཁྱོད་ཀྱི་མིག་ཡིན་ནོ་ཞེས་དཔེ་ཅན་མཛེས་མའི་གདོང་དང་དཔེ་པདྨ་གཉིས་ལ་ཐུན་མོང་དུ་ཡོད་པའི་ཆོས་དཀར་དམར་གྱི་མདངས་དང་ལྡན་པ་དང་ཡང་དཔེ་ཅན་མིག་དང་དཔེ་བུང་བ་གཉིས་ལ་ཐུན་མོང་དུ་ཡོད་པའི་ཆོས་ནག་ཅིང་སྣུམ་ལ་གཡོ་བ་དང་ལྡན་པ་དེ་ཡི་ཆ་ནས་དབྱེ་བ་མེད་པ་ལྟ་བུར་གྱུར་ཀྱང་དེ་གཉིས་ཁྱད་ཆོས་དང་ལྡན་པ་དེ། ཨོ་དེ་འདྲའི་ཁྱད་ཆོས་དང་ལྡན་པ་དེ་པདྨ་དང་བུང་བ་མིན་པར། མཛེས་མའི་གདོང་དང་མིག་ཡིན་པར་སྟོན་པའི་སྒོ་ནས་དཔེ་ཅན་གྱི་ངོ་བོ་དྲང་བོར་བརྗོད་པའི་ཤུགས་ལ་དཔེ་དང་དཔེ་ཅན་གཉིས་མཚུངས་པར་གོ་ནུས་པ་དེ་ནི་དེ་ཉིད་བརྗོད་པའི་དཔེ་ཞེས་བྱ་བ་ཡིན་ནོ་ཟེར་གོ་ནོ་ཀ། དེ་དང་ན་ད་ཁིར་གཉིས་ཀ་ཤུགས་ན་འདྲ་བའི་ཆ་ཟིག་ཡོད་ནི་རེད། མིག་དང་། མིག་འགུལ་གོ་ནོ་ར་བུང་བ་འཕུར་གོ་ནོ་གཉིས་ཀ་འདྲ་བའི་ཆ། མེ་ཏོག་པདྨ་མཛེས་པའི་སྒོ་ནས་བཞད་ལོ་ནོ་ར་བུ་མོ་དེ་གདོང་བ་གི་མཛེས་པ་ཡིན་ནོ་དེ་གཉིས་ཀ་ཡང་འདྲ་བའི་ཆ་དེ་ཡོད་དང་ནི་རེད། དེ་དོན་གི་དེ་དཔེ་ཅན་གི་དཔེ་ལ་ད་པདྨ་དང་བུང་བ་འདི་གོ་ནི་རེད། དེ་ནས་རྒྱལ་དབང་ལྔ་པ་ཚང་གི་འདི། ཁ་དོག་རྣམ་པར་བཀྲ་འདི་དབང་གཞུ་དང་མཚུངས་ཀྱང་ཟེར། ཨོ་ལེ། ཨོ་ད་ཁ་དོག་བ་གི་རྣམ་པ་སྣ་ཚོགས་ཀྱི་བ་གི་རྣམ་པར་བཀྲ་ཡི་དར་ནོ་དེ་འཇའ་ཚོན་འདི། རྣམ་པར་བཀྲ་བ་འདི་འཇའ་ཚོན་དང་འདྲ་རུང་བ་ར་དེ་མ་རེད། འདྲ་རྒྱུ་འདྲ་རུང་བ་ར་དེ་མ་རེད། ཆུ་མིན་ལ་ཡི་གེ། ཤིན་ཏུ་སྙན་འདི་བུང་བའི་སྐད་འདྲ་ཡང་། མ་ཡིན་དབྱངས་ཅན་ཕྱག་གི་རྒྱུད་མང་སྒྲ་དེ་ཟེར་ག། ཧ་ཅང་བ་གི་རྣམ་པར་བཀྲ་ཡི་དར་ནོ་འདི། འཇའ་ཚོན་དང་འདྲ་གི་ར་འཇའ་ཚོན་མ་རེད་དེ་ཟེར། འཇའ་ཚོན་འདི་དཔེ་རེད་ལ་ཟེར། དབང་གཞུ་དཔེ་རེད་མོ། ཨོ་དཔེ་མ་རེད། དཔེ་ཅན་གང་གི་ལྷ་གོས་རེད་དེ་ཟེར་དང་ནི་རེད། ལྷ་ཡི་གོས་ཟེར། ཆུ་མིན་ལྷ་ཡི་གོས་དེ་ཟེར། ད་དར་གོས་ཧ་ཅང་བ་གི་རྣམ་པ་སྣ་ཚོགས་ནོ་དེ་ལྟ་བུ་ཡིན་གྱི་ན་ད་དེ་ཟེར་གོ་གི་མོ། ཤིན་ཏུ་སྙན་འདི་བུང་བའི་སྐད་འདྲ་ཡང་ཟེར། མ་ཡིན་ཟེར། ཨོ་ད། ཧ་ཅང་སྙན་མོ་ཡིན་ནོ་འདི་བུང་བ་གི་གླུ་སྐད་དང་འདྲ་གི་ར་འོན་ཀྱང་དེ་མ་རེད། དབྱངས་ཅན་མ་གི་ཕྱག་གི་རྒྱུད་མང་གི་སྒྲ་རེད་དེ་ཟེར། དེ་ན་ད་རྒྱུད་མང་གི་སྒྲ་དང་ཆུ་མིན་ལྷ་ཡི་གོས་གཉིས་ཀ་དཔེ་ཅན་རེད། འདི་གཉིས་ཀ་རེད་ཟེར་དང་དཔེ་དབང་གཞུ་དང་འདི་བུང་བ་གི་སྐད་གཉིས་ཀ་མ་རེད་ཟེར། དཔེ་གཉིས་ཀ་དགག་བཏང་ཟེར། དེ་དང་ན་ད་དོན་སྒྲུབ་པའི་ར་དཔེ་དགག་དགོས་ནི་ཟིག་གོ་གི་ཟེར། ཨ་ལེ་ད་ཅིག་རེད། དེ་ནས་ཅི་འདྲ་ཅིག་ད་ར་དེ་ཉིད་བརྗོད་པའི་དཔེ་ནི། ཨོ་འདི་ཅི་བྱེད་དང་། ཨོ་ཁེ་ཨ། དེ་ཉིད་བརྗོད་པའི་དཔེ་ནི། དཔེ་དགག་ཅིང་དཔེ་ཅན་དེ་ཉིད་ཡིན་པར་བརྗོད་པ་ཞིག་ཡིན་ཏེ་ཟེར་གོ་ནོ་འདི། དཔེ་མ་རེད་མ་རེད་ཟེར་གི་དག་པ་མོ། ལ་དགག་སྒྲ་དང་བཅས་པ་སྒོ་ནས་ཨང་། ད། ཨོ་འདི་རྒྱལ་དབང་ལྔ་པ་ཚང་གི་དཔེར་བརྗོད་འདི་ངས་འདི་ད་སྟེང་ང་ར་བཞག་བཞག་ད། གཅིག་རེད་ཨང་། ད་ལྟ་དཔེ་ཆ་ངོ་ན་ནོ་ར་གཅིག་རེད་གོ། ཨ་ལེ་ངས་འདི་ནས་དཔེར་བརྗོད་འདི་བཞག་བཏང་ཟིག་ཨང་། ཡ་དེ་ཤུལ་ནས་ཐུན་མོང་མིན་པའི་དཔེ་ཟེར། ད་ཐུན་མོང་མ་ཡིན་པ་ཟིག་ནི་རེད་འདི། འུ་ཆོས་རྒྱུན་དུ་བཤད་གོ་ནོ་ཅིག་ཐུན་མོང་མ་ཡིན་པ་ཟིག་རེད་ཟེར་གོ་ནོ། ཐུན་མོང་གི་དཔེ་ཐུན་མོང་གི་རྒྱན་ཟེར་གོ་ཁ། འདི་ད་ཆི་ཟིག་ཐུན་མོང་མ་ཡིན་པ་ཟིག་ནི་རེད་ཟེར་ན། སྔ་ན་འུ་ཆོས་བཤད་ཟིན་པ་དང་མ་འོངས་པ་འཆད་འགྱུར་གི་དཔེ་ཐམས་ཅད་དང་མི་འདྲ་གི། དེ་དང་ཐུན་མོང་མ་ཡིན་པ་ཟིག་རེད། ཐུན་མོང་མ་ཡིན་པ་ཆི་གི་རེད་ཟེར་ན། ད་འདི་དཔེ་ཅན་དེ་ཡི་ཁྱད་ཆོས་ལ་བསྔགས་པའི་དཔེ་འགའ་ཞིག་དངོས་སུ་བཀོད་ནས་དེས་ཀྱང་དཔེ་ཅན་དེའི་ཁྱད་ཆོས་ཡོངས་སུ་རྫོགས་པར་མཚོན་མི་ནུས་པས་ན། དཔེ་ཅན་རང་ཉིད་ཁོ་ན་རང་གི་དཔེར་བརྗོད་པ་ཞིག་ཡིན་ཏེ་ཟེར་གོ་ནོ་ཀ། ད་དཔེ་མང་ང་མང་ང་ཟིག་བཞག་གི། དཔེ་ཐམས་ཅད་ཀོ་དེ་གི་ནས་དཔེ་ཅན་དེ་ལ་འགྲན་ཟླ་མི་ནུས་གི། མཚོན་མི་ནུས་གི། དེ་རྒྱུ་མཚན་གི་ད་རང་གི་དཔེ་རང་གིས་འཇོག་རྒྱུ་མིན་ན་ད་གཞན་ན་བ་གི་ད་འོས་དང་འཚམ་པའི་དཔེ་ཟིག་མེད་གི་ཟེར་དང་ནི། ད་ཐུན་མོང་མ་ཡིན་པ་ཟིག་རེད་ལ། སྔ་ན་འུ་ཆོས་ད་ལྟ་འདྲ་མི་འདྲ་དུ་བཤད་ནི་དྲི་གང་ལྟར་ཀྱང་དཔེ་ཟིག་གི་སྒོ་ནས་འཇོག་དགོས། དེ་ན་ད་ད་ལྟ་ཨོ་དཔེ་འཇོག་རྒྱུ་ན་འུ་ཆོ་འདིར་བཞུགས་ཀྱི་སློབ་གྲོགས་ཚོ་ནང་ནས་ཨོ་ལས་ཀ་འདི་ལས་ན་སློབ་གྲོགས་ཚོ་རང་ཉིད་ཀྱིས་མ་ལས་ན་གཞན་པ་ཟིག་ལས་ན་མི་ཆོག་ད། དཔེ་འཇོག་རྒྱུ་ན་དེ་མོ་ཟིག་རེད། རང་ཉིད་ཀྱི་དཔེ་ལ་རང་འཇོག་པ་དེ་ད་ཐུན་མོང་མ་ཡིན་པ། དེ་སྟོན་པས་དཔེ་མེད་པའི་དཔེ་ར་ཟེར་ནི་རེད། འདི་ཡང་དེ་མིང་གཞན་པ་ལ་དཔེ་མེད་པའི་དཔེ་དེ་ཟེར་གི། དཔེ་ཅན་དེ་ཁྱད་དུ་འཕགས་པ་ཟིག་ཡིན་ནོ་རྒྱུ་མཚན་གི། ད་དཔེ་མེད་པའི་དཔེ་ཟེར། དོན་དམ་པའི་ཆི་འདི་ནས་ད་འདི་དཔེ་བཞག་གི་འགྱོ་གོ་ནི་རེད་དྲ་ར། ད་ཅོ་ལེ་དུ་གི་དེ་ཡང་དག་དཔེ་ཐམས་ཅད་གོ་ར་ཡང་དག་ཡིན་མིན་དག་ཞིག་ག་ཡང་དག་ཡིན་ཟེར་བ་གི་དག་ཞིག་དཀའ་མོ་ཟིག་དཔེ་ཐམས་ཅད་གོ་བ་གི་དེ་ཧ་ཅང་ཡང་དག་པ་ཡིན་ནི་མ་རེད། ད་ཅི་ད་འདི་གི་དཔེ་བཞག་རྒྱུ་ན་འདི་རབ་རྟོག་དང་སྒྲོ་འདོགས་ར་འཁྱོག་བརྗོད་ར་དེ་མོ་གི་ད་འདྲ་བའི་སྒོ་ནས་དེ་མོ་ཟིག་བཤད་གོ་ནི་རེད་ཟེར་ན་མ་གཏོགས་གཞུང་གི་ཧ་ཅང་ཡང་དག་གི་དང་འདྲ་བ་དེ་མོ་ཟིག་ཡིན་ནི་མ་རེད། དེ་དོན་གི་ཟེར་གོ་བར་བྱེད་ར་任何比喻都不恰当ཟེར་གོ་ནོ། 不准确不恰当། གོ་བར་བྱེད་དུ་ཟིན་ན་ཟེར། ད་ཨུ་ཚུགས་འདི་གི་འདང་རྒྱབ་ན་ར་དཔེ་འཇོག་རྒྱུ་ན་དེ་ར་ཨུ་ཚུགས་ཟླ་བ་དང་བུ་མོ་གི་གདོང་གཉིས་ཀ་ཡང་དཔེ་དང་དཔེ་ཅན་ཡིན་གོ་གི། པདྨ་དང་བུ་མོ་གི་གདོང་གང་ལྟར་ཀྱང་དེ་གཉིས་ཀ་ད་ཧ་ཅང་འདྲ་བ་གི་དེ་མོ་ཟིག་ད་ཡོངས་སུ་ཕྱོགས་ཡོངས་སུ་འདྲ་བ་དེ་མོ་ཟིག་ནི་མ་རེད། ད་འཁྱོག་པར་བརྗོད་པའི་ཨུ་ཚུགས་སྙན་ངག་ག་ལ་ཅི་ཅི་ཡང་རྒྱན་ཟེར་གོ་ཁ་ཨ་ལེ། ད་ནི་འདི་དཔེར་བརྗོད་ལ་ཞེས་གསལ་བའི་དཔེར་བརྗོད་ལ་ཞིག་ལྟ། ཟླ་བ་པདྨ་དག་གིས་ནི། མཛེས་པ་ལས་འདས་ཁྱོད་ཀྱི་གདོང་། བདག་རང་ཉིད་དང་མཚུངས་པར་འགྱུར་ཟེར་གོ་ནོ་ཀ། དཔེ་ཟླ་བ་ར་པདྨ་འདི་བཞག་གོ་ཁ་ཟེར། ཨོ་དག་གིས་ཞེས་པ་གི་ད་མང་ང་ཟིག་བསྟན་གོ་གི་མོ། པདྨ་ཟླ་བ་ཀུ་མུད་ད་གི་མཛེས་པའི་ཆོས་ཐམས་ཅད་གི་བྱ་གོ་གི་མོ། ཨ་ལེ། མཛེས་པ་ལས་འདས། ཨོ་ད་ལྟ་ཐམས་ཅད་གོ་མཛེས་པ། དེ་ལས་ཀྱང་འགོང་བ་ཟིག་རེད་དེ་དང་ད་ཁྱོད་གདོང་། དེ་ཡི་དང་ད་ལྟ་ཕྱིར་ཁྱོད་གདོང་བ་འགྲན་ཟླ་ཉན་ནས་དཔེ་རུ་འོས་པའི་དངོས་པོ་ཟིག་ད་འཇིག་རྟེན་འདི་ན་མེད་ཁུ་ཅན་གོ་དེར། ད་ལྟ་ན་ཅི་ལས་གོ་ཟིག་ན་བདག་རང་ཉིད་ད། ད་ས་འདི་དཔེ་ཆ་ལ་ལ་གི་ན་ཁྱོད་རང་ཉིད་ཟིག་ཡོད་ད། གདོང་དེ་ལ་ཁྱོད་རང་ཉིད་ཟིག་ཡོད་ཚ་ཡོད་ད། བདག་རང་ཉིད་དང་མཚུངས་པར་འགྱུར་ཟེར་གོ་ནོ་འདི། འདི་ལ་ད་ཞིག་ཞིག་བཤད་དང་དཔེ་མེད་པའི་དཔེ་ཟིག་ཁུར་གི། མིང་གཞན་ན་དེ་ཡོད་གི། དེ་འཕྲོ་ནས་ད་རུང་རྗེས་འགྲོ་མེད་པའི་དཔེ་ར་ཟེར་གི། འདི་ལ་དོན་གཅིག་མིང་གི་རྣམ་གྲངས་དེ་མོ་ཟིག་གསུམ་ཡོད་གི། རྗེས་འགྲོ་མེད་པའི་དཔེ། དཔེ་མེད་པའི་དཔེ། དེ་འཕྲོ་ནས་ཐུན་མོང་མ་ཡིན་པའི་དཔེ་ཟིག་དེ་མོ་ཟིག་གི་མིང་གི་རྣམ་གྲངས་ཁུར་གི་དེ་ཡོད་གི། རྗེས་འགྲོ་མེད་པ་ཟེར་གོ་ནོ་ཁུར་གི་འདྲ་བ་མེད་པ་གི་དོན་རེད། ཨོ་ལེ། ཟླ་བ་པདྨ་དག་གིས་ནི། མཛེས་པ་ལས་འདས་ཁྱོད་ཀྱི་གདོང་། བདག་རང་ཉིད་དང་མཚུངས་པར་འགྱུར། ཞེས་པ་ཐུན་མོང་མིན་པའི་དཔེ་ཟེར། འཇིག་རྟེན་འདི་ན་མཛེས་པའི་དཔེར་བྱེད་པ་ཟླ་བ་དང་པདྨ་དག་གི་མཛེས་པ་ལས་ཀྱང་འདས་པ་ཁྱོད་ཀྱི་གདོང་ནི་རང་ཉིད་དང་མཚུངས་པར་འགྱུར་གྱི། གཞན་གྱི་དཔེ་བྱ་བར་མི་ནུས་སོ་ཟེར། ད་གཞན་ན་ད་ཁྱོའི་དཔེ་ཉན་ནི་དངོས་པོ་ཟིག་ད་འཇིག་རྟེན་འདི་ན་མེད་ཁི་དེ་སོང་ནས། ཞེས་དཔེ་ཟླ་བ་དང་པདྨ་གཉིས་ཀྱིས་ཀྱང་དཔེ་ཅན་མཛེས་མའི་གདོང་གི་དཔེ་བྱ་བར་མི་ནུས་ཤིང་། དེ་ལས་གཞན་དུ་དཔེ་མ་རྙེད་པའི་ཚུལ་གྱིས་རང་ཉིད་ཁོ་ན་རང་ཉིད་ཀྱི་དཔེ་ཡིན་པར་སྟོན་པ་ནི་ཐུན་མོང་མིན་པའི་དཔེའམ་རྗེས་འགྲོ་མེད་པའི་དཔེ་ཡིན་ཟེར་ར་ཟེར་གོ་ནོ་ཀ། དེ་ཟིན་ཨ་གོ་གི། ཨ་ལེ་ད་གནད་འགག་གནད་འགག་འདི་ཀ་ཤེས་དང་ར་ཞིག་སླ་མོ་རེད། ད་ནི་རྒྱལ་དབང་ལྔ་པ་ཚང་གི། རབ་དཀར་ཆུ་ཤེལ་དབང་པོའི་དཀྱིལ་འཁོར་དང་། ཨུཏྤལ་འདབ་མའི་མཛེས་པའི་ཆ་ཙམ་དུ། མཚུངས་པའི་གོ་སྐབས་བྲལ་བའི་མཚར་བའི་དཔེས། རང་ཉིད་ལེགས་བསྟན་ཚངས་སྲས་ལུས་ཕྲ་མ་ཟེར། ཨོ་ཡ། རབ་ཏུ་དཀར་བའི་ཆུ་ཤེལ་དབང་པོ། ཆུ་ཤེལ་དབང་པོ་ནི་ཟླ་བ་རེད་ལ་ཟེར། ཨོ་ལེ། དཀར་གསལ་ཟླ་བ་རེད་མོ། དཀར་གསལ་ཟླ་བ་གི་དཀྱིལ་འཁོར་དང་། ཨུཏྤལ་འདབ་མ་གི། ཨུཏྤལ་མེ་ཏོག་ཨུཏྤལ་གི་འདབ་མའི་མཛེས་ཆའི་བ་གི་ཆ་ཤས་ཙམ་གི་ནི་ད་མཚུངས་པའི་གོ་སྐབས་མེད་ཁི་དེ་ཟེར་དང་ནི་ད་ལྟ་གི་འདི་དབྱངས་ཅན་མ། ལྷ་མོ་དབྱངས་ཅན་མ་ལ། མཚུངས་པའི་གོ་སྐབས་བྲལ་བའི་ཟེར་འདི་ནི་རྒྱུ་མཚན་ན་རེ་བཞག་བཞག་གོ། ད་མཚར་བའི་དཔེ་དེ་ལ་ཁྱོད་རང་ཉིད་ལེགས་པར་སྟོན་རྒྱུ་མིན་ན་ད་མེད་ཁི་ཟེར། དེ་ཟེར་ཡོད་ཁ། ཨོ་འདི་རང་གི་དཔེ་བཞིན་འདི་བཞག་ན་ཐང་། ཨོ་རེད་གོ། ད་འདི་ར་དེ་བཞག་བཞག་ཨོ་གི་ངས་ཐ་སྙད་ཟེར་དང་། དེ་དང་ཐུན་མོང་མིན་པའི་དཔེ་ཅན། ཁྱད་དུ་འཕགས་པའི་དཔེ་ཅན་དེ་ལ་འོས་པའི་དཔེ་ཞིག་མེད་པས་དཔེ་ཅན་རང་ཉིད་རང་གི་དཔེར་བརྗོད་པ་ཞིག་ཡིན་ཏེ་ཟེར་གོ་ནོ་འདི། དེ་ལ་དཔེ་མེད་པའི་དཔེ་ཡང་ཟེར་ར། རྗེས་འགྲོ་མེད་པའི་དཔེ་ཡང་ཟེར་ར་དེ་ཟེར། ཨོ་ཁེ། དེ་དང་ན་ད་ཁར་གི་མྱིང་གི་སྟེང་ནས་ར་ཆི་ཧ་གོ་རྒྱུ་ཟིག་ཡོད་གི། ཐུན་མོང་མ་ཡིན་པའི་དཔེ་ཟིག་ད་ཁར་གི་གཞན་པ་ཞིག་བཤད་ཟིན་པ་དང་ཐམས་ཅད་གོ་འདྲ་ས་མེད་གི། ཐུན་མོང་མ་ཡིན་པ་ཟེར། ཁར་གི་རང་གི་རང་གི་དཔེ་འཇོག་དགོས་གི་མོ། མ་གཏོགས་ད་འཇིག་རྟེན་ཁམས་ན་ད་ཁར་གི་འདྲ་བའི་ཆོས་ཟིག་མེད་གི་ཟེར་དང་ནི། དཔེར་འོས་པའི་ཆོས་ཟིག་མེད་གི་ཟེར་དང་ནི། ད་ནི་ད་བྱུང་མིན་གི་དཔེ་ཟེར། བྱུང་མིན་གི་དཔེ་ཟེར་ད། དཔེ་ལ་ཡོད་པའི་མཛེས་པའི་ཁྱད་ཆོས་སམ་ཡོན་ཏན་གང་ཡོད་ཕྱོགས་གཅིག་ཏུ་བསྡུས་པ་བཞིན་དུ་དཔེ་ཅན་ལ་ལྡན་པར་སྟོན་པ་ཞིག་ཡིན་ཏེ། ད་ལྟ་བྱུང་མི་སྲིད་པ་ཟིག་ནི་རེད། དེ་བ་གི་སྔོན་ཆད་གི་ནས་བྱུང་མ་མྱོང་ནས་མ་འོངས་པ་གི་ནས་འབྱུང་མི་སྲིད་པ་ཟིག་ཡིན་ནི་རེད། དཔེ་ལ་ཡོད་པའི་མཛེས་པའི་ཁྱད་ཆོས་སམ་ཡོན་ཏན་གང་ཡོད་ཕྱོགས་གཅིག་ཏུ་ཟེར། འོ་ན་ཁྱོད་དཔེར་ན་འདིར་བཞུགས་ཀྱི་སློབ་གྲོགས་ཆོ་ཡིན་ན་ར་སློབ་གྲོགས་རེ་རེ་ར་རེ་རེ་གི་ཁྱད་ཆོས་དེ་ཡོད་ནི་རེད། རེ་རེ་ར་རེ་རེ་གི་འཇོན་ཐང་དེ་ཡོད་ནི་རེད། ད་ལ་ལ་གི་འཇོན་ཐང་དེ་དོ་ནི་ར་དེ་ ཆི་གོ་ནི་རེད། མངོན་སུམ་མ་བ་གི་དོན་ནི་དེ་གོ་ནི་རེད། ལ་ལ་ད་རུང་ལྐོག་ཡིབ་བི་ད་ནི་རེད། མྱི་སུ་དང་སུ་ཡིན་ན་ར། འཇོན་ཐང་ཟིག་ཡོད་གི་བཏང་ན། ད་ད་ལྟ་འུ་ཆོས་འཇོན་ཐང་ཡོད་མེད་དུ་བཤད་གོ་ནོ་ར། ང་འཇོན་ཐང་མེད་གི་ཟེར་གོ་ནོ་ར་ད་འུ་ཆོས་སྔོག་འདོན་མ་ཡིན་ཟིག་ཡང་ན་འུ་ཆོ་ཆ་རྐྱེན་མ་འཛོམས་ནི་ན། ཡང་ན་འུ་ཆོ་བོད་པ་མ་ལོངས་ནི་ན། རང་རང་གི་ཁྱད་ཆོས་དུ་འདི་སྔོག་འདོན་ཡེ་མ་ཐུབ་ཟིག་ཕྱིར་འཕུད་མ་ཐུབ་ཟིག་ཡེ། མ་གཏོགས་ད་འཇིག་རྟེན་ཁམས་ཀྱི་མྱི་གང་ཡིན་ན་ར། ཁིར་གེ་ཁིར་གེ་ཁྱད་ཆོས་ཟིག་ཡོད་གི། ལྷག་པར་འུ་ཆོ་མི་རིགས་འདི་མཚོན་ནས་ཡོང་ན། ཆི་གོ་ཙི་གེ་ཟིག་ཁེངས་སྐྱུང་ཡེ་རྒྱུ་དགའ་ག་རང་གི་འཇོན་ཐང་དུ་ཡོད་བཞིན་དུ་ཨོ་ད་དཔེར་ན་ཅིག་བྱ་བ་ཟིག་ལས་ཀ་ཟིག་ལས་དགོས་ཀྱི་ན་ར། ཨོ་ད་ཁྱེད་འདི་ཨོ་ད་ངས་ད་བ་རྒྱུ་མ་རེད། ད་གང་གི་དགའ་ཟིག་འུ་ཆོས་རེམ་མ་གཞན་ཟིག་ག་གོ་སྐབས་དུ་བྱིན་འཇོག་གི་མོ། ཨོ་ད་ངས་བ་ནི་རེད་ཟེར་ནོ་དུ་དེའི་སྤོབས་པ་དུ་ཡང་ན་དེའི་སྐད་ཆ་དུ་བཤད་ཀྱི་མ་རེད། ད་ད་ལྟ་འུ་ཆོ་འདི་ལས་ཞུགས་གི་བྱ་བ་འདི་ཧ་ཅང་ཛ་དྲག་ཆེན་པོ་རེད་ལ། དེ་ནས་ལས་ཁུངས་ཟིག་གི་ནང་སོང་མྱི་ཆ་ཟིག་སོང་ངེ་ར། འུ་ཆོ་སློབ་གྲོགས་ཆ་ཟིག་སོང་ངེ་ར། ད་རང་རང་གི་གནས་ཚུལ་དུ་ཅིག་བཤད། དེ་འཕྲོ་ད། ད་དགོས་གོ་ནོ་མྱི་དེ་ལས་ཁུངས་དེ། ཨོ་ད་ལས་ཀ་ཨོ་ཁྱེད་འདི་བ་རྒྱུ་རེད་ག་བ་རྒྱུ་རེད་དུ་བཤད་ཀྱི་ན། ད་ཁྱེད་ཨོ་ད་ངས་བ་མ་མི་ཤེས་གི་ད་དུ་ཟེར་གི་མོ་ཆོ། དེ་ཐད་གི་ངས་འདི་བྱས་བཤད་གོ་ནོ་འདི་ཐ་ན་འུ་ཆོ་ཙི་གེ་ཟིག་བ་གི་སྦྱོང་བརྡར་ཡེད་རྒྱུ་ཟིག་མང་ང་ཟིག་གི། ད་འདི་ད་ལྟ་ཆེད་ལས་གི་ཟིག་ན་ར་འདྲ་གི། ཆེ་གཞུང་ལུགས་ཏག་ཏག་སྦྱང་ངེ་ད་ལོ་ནི་རེད་དྲ་ར། སྤྱིར་བཏང་འུ་ཆོ་འཚོ་བ་གི་ད་ན། ད་ཁ་ཚ་དགོས་གཏུག་གི་བ་གི་དུ་མོ་སྦྱོང་བརྡར་ཡེད་རྒྱུ་ད་མང་ང་ཟིག་གི། དེ་དང་ངས་སྔོན་ན་དུ་ཡིན་ནི་ད་ལྟ་འདི་ནས་ཞིབ་འཇུག་སློབ་མ་འདོན་གོ་ནོ་ད་ད་ལོ་སང་ལོ་མཐར་སྟེར་གོ་ཀ་སྟག་ཐར་རྒྱལ་ཅན་གོ་ཡིན་ན་འདྲ། ད་ནི་སངས་རྒྱས་མཁར་ཅན་གོ་འདི། ད་འཛིན་གྲྭ་འདིའི་ནང་ནས་གནམ་ལ་ཡག་ཅན་གོ་འཛིན་གྲྭ་འདི་ངའི་ཀ་ཡེ་སྐོར་སོ་སོ་དཔེ་ཆའི་སྐོར་ཁྲིད་ངས་དུ་ཡིན་ནི་ལོ་རིམ་གསུམ་པ་བཞི་བ་ཐོན་ན། འདི་ཚན་ཆུང་བཀར་བཏང་ངེ་ར། དེ་འཕྲོ་ད་ཚན་ཆུང་རེ་རེ་གི་རང་གི་ཁ་བརྡ་ཡེ་ད་དང་ད། ལས་ཁུངས་ར་ར་བཙུགས་ཡི། དེ་འཕྲོ་ད་རི་མོ་ད་དུ་བ་གི་ཞིག་གི་ཆུ་ཆུར་སྒོ་ནས་ཚད་ལྡན་གི་སྒོ་ནས། ད་དེ་ཉིན་གི་ཡོང་སྒོ་སོ་སྔ་ན་ད་གྲ་སྒྲིག་ཡི་ད་ཡི་དང་དེ་འཕྲོ་ད་ཚད་ལྡན་གི་སྒོ་ནས། ད་གོན་པ་ར་དེ་ར་ཚད་ལྡན་ཡིན་དགོས་གི། དེ་འུ་ཆོ་ཅིག་ཨོ་སློབ་གྲོགས་བར་ནས་ཅིག་ཀུ་རེ་རྩེ་རྒྱུ་ན་འདྲ། ད་ཅིག་དོ་སྣང་མེད་རྒྱུ་ན་དེ་ན་མི་ཆོག་པ། དེ་ན་ད་དེའི་བར་ན་ད་འུ་ཆོ་ཅིག་སློབ་སྦྱོང་ཡེད་ཀྱི་ཡོད་གི། ད་ངས་ད་བཤད་གོ་ནོ་འུ་ཆོ་ལས་ཀ་ཡིན་ན་ར་དེ་ར། ནམ་ཡིན་ཡང་། ལས་ཀ་ཟིག་ལས་གི་སོང་ན་ཨོ་ད་ཁྱེད་འདི་ཨ་བ་ཟིག་ཨོ་ད་ངས་སྔ་ན་ལས་མ་མྱོང་ར། ད་ངས་ཚོད་ལྟ་ཟིག་ཡེ་ཕལ་ཆེར་བ་རྒྱུ་རེད། དུ་ཧ་ར་སྐད་ཆ་དུ་ཧ་ར་སྤྲད་བཏང་ན་ད་བ་གི་100%ཧ་གི་ཟེར་ནས་ད་ཁྱོད་དེ་ཚར་འདྲ་འགྲོ་དུ་མི་འདྲ་གི་མོ། ཨོ་ད་ནི་ཁྱོད་ཨོ་ཁྱེད་ལས་ཀ་འདི་ལས་ན་བ་རྒྱུ་རེད། ཁྱེད་འདི་ལས་མྱོང་ཟིག་ཨོ་ད་འདི་ངས་མ་མྱོང་། འདི་ད་ངས་ཤེས་ཀྱི་མ་རེད་གོ། ད་འདི་ད་ངས་བ་རྒྱུ་མ་རེད་གོ་ཟེར་བཏང་རེད། ད་བྱུང་ད་ཁེ་རུ་ན་ད་རྒྱང་རྒྱང་བཞག་དེ་པེ་ཏ་གི་ནང་གི་སློབ་གྲོགས་ཟིག་ག་21དུ་མོ་ཟིག་ཁིར་གི་དགེ་རྒན་གི་ཁིར་ཆོ་མཐར་ཕྱིན་སློབ་མ་རེད། མཐར་ཕྱིན་དང་མཐར་སྟེར་ཁ་ད་ཁིར་ཆོ་དགེ་རྒན་གི་ཆི་ལས་ར་ད་འདི་ཀུང་སི་ཟིག་ག་ཆེན་པོ་ཟིག་གི་ནང་སོང་ནི་རེད། ད་ལྟ་ཀུང་སི་དེའི་ལོ་ཙུང་ར་ད་གི་ཁིར་ཆོ་དགེ་རྒན་གཉིས་ཀ་གྲོགས་པོ་རེད་མོ། སློབ་གྲོགས།